ཡང་སློབ་ཕྲུག་ཚོ་ཡང་བསྐྱར་མཇལ་བར་དགའ་པོ་ཞེ་དྲག་བྱུང་། དེ་རིང་ང་ཚོ་སློབ་ཚན་དེ་ག་རེ་ཡིན་པ་ཟེར་ན། ཆུའི་སྐོར་གྱི་སློབ་ཚན་ཐུང་ཐུང་ཞིག་ཁྲིད་ཀྱི་ཡིན་ད། ཆུའི་སྐོར་སྤྱིར་བཏང་དུ་ཆུའི་སྐོར་ཁྱེད་རང་ཚོས་སྦྱངས་ཡོད་ཀྱི་རེད། ཡིན་ནའི་དེ་ཨ་ནི་ས་མིག་མ་སྟོང་དུ་བྱས་བྱས་ཐུང་ཐུང་ཞིག་མར་འགྲེལ་བཤད་རྒྱག་གི་ཡིན། འདི་གཅིག་བྱས་ན་ཁྱེད་རང་ཚོ་ཐུགས་ཕན་གསོས་མདོག་ཁ་པོ་རེད། དང་པོ་དེ་ལ་ཡི་གེ་ནག་པང་སྒང་ལ་གཟིགས་བྱས་ང་ཚོ་ཆུའི་སྐོར་དེ་གའི་མར་ཅིག་ཀློག་པ་ཡིན་ན་ཡག་པོ་མེད་འགྲོ་བསམ་གྱི་འདུག་ཡི་གེ་ཅིག་གཟིགས་ན་ཨ། འོ་ཡ། ཆུ་མིག་ཆུ་མིག་ཁྱེད་རང་གང་དུ་འགྲོ། ཆུ་མིག་ང་ནི་ཆུ་ཕྲན་ནང་དུ་བབས། ཆུ་ཕྲན་ཆུ་ཕྲན་ཁྱེད་རང་གང་དུ་འགྲོ། ཆུ་ཕྲན་ང་ནི་གཙང་པོའི་ནང་དུ་བབས། གཙང་པོ་གཙང་པོ་ཁྱེད་རང་གང་དུ་འགྲོ། གཙང་པོ་ང་ནི་རྒྱ་མཚོའི་ནང་དུ་བབས། རྒྱ་མཚོ་རྒྱ་མཚོ་ཁྱེད་རང་གང་དུ་འགྲོ། རྒྱ་མཚོ་ང་ནི་ཡངས་པའི་ས་ཆེན་བསྐོར། འོ་ཡ། ད་ཚིགས་བཅད་དེ་འོ་དེ་འདྲས་བྱས། ཨ་ནི་དེ་རྗེས་ད་གང་ལྟར་ད་དེའི་ནང་ལོགས་ནས་ག་རེ་ལབ་ཡོད་རེད་ཟེར་ན། ཁོང་ཚོ་དེ་གའི་སྐད་ཆ་བཤད་བྱས་ཆུ་ཆུང་ཆུང་དེ་ག་པར་འགྲོ་གི་རེད། ཆུ་མིག་དེའི་ཆུ་དེ་ག་པར་ཡོང་གི་རེད། ཨ་ནི་ཆུ་མིག་ཆུ་དེ་ཆུ་ཕྲན་ནང་འགྲོ་གི་འདུག་ཆུ་ཕྲན་གྱི་ཆུ་ག་པར་འགྲོ་གི་ཡོད། ཆུ་ཕྲན་ཆུ་དེ་གཙང་པོའི་ནང་འགྲོ་གི་ཡོད། གཙང་པོའི་ཆུ་ག་པར་འགྲོ་གི་རེད། གཙང་པོའི་ཆུ་དེ་མར་བྱས་བྱས་རྒྱ་མཚོའི་ནང་འགྲོ་གི་ཡོད། རྒྱ་མཚོའི་ཆུ་ག་པར་འགྲོ། རྒྱ་མཚོའི་ཆུ་དེ་ནི་འཛམ་གླིང་གི་ས་གཞི་རི་མོ་ཆེན་པོ་འདི་ནང་ལ་སྐོར་རྒྱག་གི་ཡོད་ཅེས་བྱ་བ་འདི་ད་འདི་ནང་ལབ་ཡ་ལྟེ་བ་དེ་དེ་རེད། ད་འདི་འདྲ་པོ་ཅིག་རེད། སྤྱིར་བཏང་ང་ཚོ་ཨ་ནི་ཆུ་ལ་ཡ་ད་རིགས་མ་འདྲ་མང་པོ་ཞེ་པོ་ཡོང་གི་འདུག་བ། ཨ་ནི་ཆུ་མིག་གི་ཆུ། ཆུ་ཕྲན་གྱི་ཆུ། གཙང་པོའི་ཆུ། རྒྱ་མཚོའི་ཆུ་བྱས་བྱས་དེ་འདྲ་ཡོད་རེད་བ། འོ་འདི་གས་ཟེར་ཡོད་རེད་ད། བྱས་ཙང་། ད་དེའི་ནང་ལོགས་ནས་དེ་ངོ་སྤྲོད་རེ་ཐུང་ཐུང་ཞུས་པ་ཡིན་ན། ཆུ་མིག་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ས་ནས་ཐོན་ཡོང་ཡག་གི་རེད་བ། ས་ནས་ཐོན་ཡོང་ཡག་གི་ཆུ་ཞིག་འདུག་བ། འོ་དེ་ས་ནས་ཐོན་ཡོང་ཡག་གི་ཆུ་འདི་འདྲས་ཆུང་ངུའི་རིགས་འདི་འདྲས་ཡོད་རེད། འོ་དེ་ལ་ཆུ་མིག་ལབ་རེད། ཆུ་གི་མིག་ནང་བཞིན་ད་དེ་ནས་ཐོན་ཡོང་གི་ཡོད་རེད་བ། ཆུ་མིག་ལབ་ཡ་དེ་སྤྱིར་བཏང་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ཆུ་མིག་འདི་དགུན་ཁ་ཆུ་ཚ་པོ་ཡོད། དབྱར་ཁ་ཆུ་གྲང་མོ་ཡོད་ལབ་དགོས་རེད། ཡིན་ཙང་འདི་ཁོ་རང་ཁྱད་ཆོས་རེད་ཅེས་བྲིས། འོ། ད་དེ་ལ་ཡང་ང་ཚོ་ཚིགས་བཅད་ཅིག་སྐྱོར་ཡག་ཡོད། མཉམ་དུ་ལ་ཡ་རེད་བ། ཆུ་མིག་གི་ཆུ་དེ་ལ་ཡ་ཨ་ནི་ཚིགས་བཅད་ག་རེ་སྐྱོར་གི་རེད་ཟེར་ན། དྭངས་ཤིང་གཙང་བའི་ཆུ་མིག་འགྲམ་དུ་ངང་པ་ཕོ་མོ་རྩེད་འཇོར་རོལ་ཟེར་བ་ཡ། འོ་ད། ཨ་ནི་དྭངས་ཤིང་རེད་བ། གཙང་བའི་ཆུ་མིག་ཟེར་དུས་ཙམ་པ་ཨ་ནི་དྭངས་གཙང་གི་ཆུ་མིག་གི་འགྲམ་ལ་ཡ། ངང་པ་ཕོ་དང་མོ། ཨ་ནི་དཔེ་ད་ཁོ་གཉིས་གཉིས་སྐྱིད་པོ་བྱས་བྱས་ཨ་ནི་སྐད་ཆ་སྔ་འགྱུར་ད་འགྱུར་དེ་བཤད་བྱས་སྣང་བ་སྐྱིད་པོ་བྱས་བསྡད་ཡོད་རེད་ཟེར་གྱི་ཡོད་རེད། ད་རྩེད་འཇོར་རེད། འོ་དེ་བྱས་རེད་བ། ད་དེ་ནས་གཉིས་པ་དེ་ལ་ཡ་ཆུ་ཕྲན། ཆུ་ཕྲན་ལབ་དུས་ཆུ་མིག་ལས་ཏོག་ཙམ་ཆེ་ཙམ། ཡིན་ནའི་ཆུ་ཆེན་པོ་མེད་པ་རེད། ཆུ་ཆུང་ཆུང་རེད་བ། ཆུ་ད་ལྟ་ཡུར་བུ་དེ་འདྲའི་ནང་ལ་རྒྱུག་འགྲོ་བ་ཆུ་ཞིག་འདུག་བ། འོ་དེ་ཚོ་ལ་ཆུ་ཕྲན་ལབ་དགོས་རེད། ཤེས་སོང་བ། ཡུར་བུ་དེ་འདྲའི་ནང་རྒྱུག་འགྲོ་བ་ཆུ་ཞིག་འདུག་བ། འོ་དེ་ལ་ཆུ་ཕྲན་ལབ་དགོས་རེད། ད་ཤེས་སོང་བ། ཆུ་ཕྲན། འོ། ཆུ་ཕྲན་ཟེར་དེ་ག་རེ་ཟེར་བ་རེད། ཆུ་ཆུང་ཆུང་གི་རིགས་ལ་ཡ་ཆུ་ཕྲན་ཟེར་གྱི་རེད། ཆུ་ཆུང་ཆུང་གི་རིགས་ལ་ཡ། ད་དེ་ལ་ཡང་ང་ཚོས་སྙན་ངག་སྒང་ནས་ཚིག་ཅིག་བརྒྱབ་པ་ཡིན་ན་ག་རེ་ཟེར་རེད་ཟེར་ན། ཆུ་ཕྲན་རྟག་ཏུ་ཀོ་ཅོ་ཆེ་ཡང་གཏིང་ཚད་མི་ཟབ་ལུགས་ཀྱང་འགལ། ཆུ་ཕྲན་ཟེར་དེ་དཔེ་སྐད་གྲགས་ཆེན་པོ་ཞེ་པོ་རེད། ག་དུས་ནས་ཅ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 ་སྐད་གྲགས་ཆེན་པོ་ཞེ་པོ་ཡོད་རེད། དེ་ལས་ཀོ་གཏིང་ཟབ་པོ་ཡོད་མ་རེད། ལུགས་དེ་ཚོ་ཡང་འགལ་འགྲོ་གི་རེད། འོ་དེ་ཟེར་གྱི་རེད། ཡིན་ཙང་ད་ཚིག་དེ་ཚོ་ཁྱེད་རང་ཚོ་སྦྱངས་ན་དེ་ཚོ་སྐྱོར་དུས་དཔེ་སྙན་པོ་ཡོད་རེད་ཟེར་བ། ད་དེ་ནས་ཆུ་ཕྲན་ལས་ཆེ་ཙམ་དེ་ག་རེ་ཡོད་རེད། གཙང་པོ། གཙང་པོ་ལབ་དུས་ཙམ་པ་ལ་ཅིག་ད་ང་ཚོ་རྒྱ་གར་ལ་བཞུགས་མྱོང་མཁན་གཙང་པོ་མང་པོ་མཐོང་ཡ་འདུག་ཨང་། ཡི་གེ་བག་སོང་ན་ཆུ་དེ་ནས་མར་ཡོང་གི་ཡོད་པ། གཙང་པོ། འོ་དེ་ཚོ་གཙང་པོ། ཆུ་གཙང་པོ་ཟེར་དུས་ཙམ་པ་ལ་ཅིག་ད་ཨ་ནི་རྦད་དེ་ཧ་ལས་པའི་རྒྱ་ཆེན་པོ་མེད་པ་བྱས། ཡིན་ནའི་རྒྱུག་ཆུ་ཡིན་པ་བྱས། དེ་འདྲའི་རྗེས་ལ་ཡ་གཙང་པོ་ལབ་དགོས་རེད། མཁྱེན་སོང་བ། འོ་དེ་གཙང་པོ་དེ་རྒྱུག་ཆུའི་ནང་ལོགས་ནས་རྒྱུག་ཆུ་ཆེ་བའི་རིགས་ཅིག་རེད། རྒྱུག་ཆུ་ཆེ་བའི་རིགས། རྒྱུག་ཆུ་ཆེ་བའི་རིགས་རེད། ད་ཡང་དེ་ལ་ཡང་གཙང་པོ་དེ་ལ་ཡང་མཉམ་དུ་ལ་ཚིགས་བཅད་སྙན་ངག་ཚིག་ཅིག་བརྒྱབ་ཡིན་ན་ག་འདྲས་ཟིག་རེད་ཟེར་ན། དྲག་ཏུ་རྒྱུག་པའི་གཙང་པོའི་རླབས་སྒྲ་ཁོ་བོའི་རྣ་བར་ལྷང་ལྷང་ཐོས། དྲག་ཏུ་རྒྱུག་པའི་གཙང་པོ་ཅ་ཅོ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 ་ཅེས་བྱས་སྐད་བརྒྱབ་བྱས་ཡོང་ཡག་འབྱོར་བ་གཙང་པོའི་ཆུ་ཅིག་འདི་ངའི་ཨ་མཆོག་ལ་ག་དུས་ཡིན་ནའི་ལས་གོ་བསྡད་ཀྱི་འདུག་འོ་འདི་ལ་གོ་ད་ཡིན་ཟེར། འོ་ད་དེའི་རྗེས་དེ་ལ་ཡ་ཐ་མ་དེ་ལ་ཨ་ནི་རྒྱ་མཚོ། ད་ཆུའི་ནང་ནས་ཆེ་ཤོས་དེ་རེད་བ། རྒྱ་མཚོ། རྒྱ་ལབ་དུས་ཙམ་པ་ལ་ཆེན་པོ་ཞེ་པོའི་སྐད་ཆ་རེད་བ། རྒྱ་མཚོ་རེད་བ། འོ་ཡ། ད་དེ་བྱས་བྱས་ཨ་ནི་རྒྱ་ཆེ་ལ་གཏིང་ཟབ་པའི་ཆུ་ཡི་གཏེར་ལབ། ད་དེ་རྒྱ་མཚོ་ཟེར་དེ་རེད་བ། རྒྱ་ཆེན་པོ་ཡིན་པ། གཏིང་ཟབ་པོ་ཡོད་པ། ཨ་ནི་ཆུ་ཐམས་ཅད་ལོག་གི་འབྱུང་གནས་རེད། དེ་ཡིན་དུས་ཨ་ནི་ཆུའི་གཏེར་ཟེར་ལབ་དགོས། ཆུའི་གཏེར་ཟེར་ལབ་ཡ་རེད་བ། འོ་འདི་བྱས་བྱས་ད། དེ་ལ་ཡང་སྙན་ངག་གི་ཚིག་ཅིག་བརྒྱབ་ཡིན་ན་ག་འདྲ་ཟེར་དགོས་རེད། རྒྱ་མཚོའི་ཕ་རོལ་ཇི་ལྟར་མཛེས་ཀྱང་བདག་གི་ཡིད་ནི་འཕྲོག་མི་ནུས། རྒྱ་མཚོའི་ཕ་རོལ་གླིང་ཕྲན་དེ་ཚོ་དཔེ་སྐྱིད་པོ་ཞེ་པོ་ཅིག་ཡོད་རེད། སྐྱིད་སྣང་དོད་པོ་ཞིག་ཡིན་ནའི། རྒྱ་མཚོའི་ཕ་རོལ་གྱི་གླིང་ཕྲན་སྐྱིད་སྣང་དོད་པོ་དེ་ཚོས་ ངའི་སེམས་འདི་འཕྲོག་ཐུབ་ཀྱི་མ་རེད་ཟེར་བ། འདི་ལས་གོ་བར་ད། འོ་འདུག་བྱས་བྱས་ཨ་ནི་ད་རེས་ཀྱི་ཆུའི་སྐོར་གྱི་སློབ་ཚན་འདི་འོ་འདུག་གྲུབ་པ་ཡིན། སློབ་ཕྲུག་ཚོས་འདི་དང་མཉམ་དུ་ལ་ཡ་ཁྱེད་རང་ཚོས། ང་ད་འདི་སྙན་ངག་འདི་གས་འདི་ཡག་པོ་སྦྱངས་བྱས་སོ་སོ་སོའི་བསམ་བློའི་ནང་ལ་ཡོད་པ་དེ་ཚིག་འདི་གས་མར་ཏོག་ཙམ་ཏོག་ཙམ་ཁྱེད་རང་ཚོས་ཨ་ནི་བྲིས་ཐུབ་པ་ཡིན་ན། རེད་བ། ངག་ནས་རྩོམ་ཐུབ་པ་ཡིན་ན་ཏན་ཏན་ཁྱེད་རང་གི་བོད་ཡིག་སྒང་ལ་ཡ་ཡར་རྒྱས་འགྲོ་ཡ་དང་རྗེས་མ་སྙན་ཚིག་སྙན་པོ་འདི་འདྲས་སྐྱོར་ཐུབ་ཡ་གི་ཨ་ནི་རེ་བ་དང་མ་སོང་ཤུགས་ཆེན་པོ་ཡོད་རེད། འོ་འདི་ཡིན་དུས་ཁྱེད་རང་ཚོ་གཟབ་གཟབ་བྱས་བྱས་ཨ་ནི་སྦྱང་རོགས་གནང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཡོད། ད་ག་རང་ཡིན་ད།